དེ་ལས། ཨ་ནི་ད་དེ་རིང་འདི་ནི་མ་ལ། Microsoft Teams། Microsoft Team འདི་ཨ་ནི། ད་ད་ལྟ་སྐབས་སུ་བབས་པ་ལ་ང་ཚོ་སེར་བྱེས་སྒྲ་རྟོག་སློབ་གྲྭ་གི་བེད་སྤྱོད་བཏང་ཡག་གི་ཅ་ལག་གལ་ཆེ་ཤོས་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ད་རྣམ་པ་ཚོ་ད་ག་ལབ་རེད་ད། ད་འཛོམས་ཐུབ་ཡག་ལ་དཀའ་ལས་ཁག་པོ་ཆགས་བསྡད་ཀྱི་འདུག་བ། གང་ཡིན་ཟེར་ན་ད་ཕ་མ་ཚོ་ཚང་མ་ལས་ཀ་ཡོད་རེད། དེ་བྱེད་དུས་ག་ལ། ཨ་ནི་ཅིག་ག་ལ་ཚང་མ་འཛོམས་ཡག་དཀའ་ལས་ཁག་པོ་ཆགས་ཡོད་དུས་ག་ལ་ད་འདི་ནི་མ་ལ་བརྙན་ཐུང་བཟོ། ཨ་ནི་ནང་ལ་རྣམ་པ་ཚོ་གི་ལྟ་རེད་བ། འདི་ལ་དྲི་བ་ག་རེ་ཡོད་ན་དྲི་བ་དེ་ནི་ཟུར་ལ་སྒེར་ལ་ཚུར་བཏང་གི་ཡོད་ན་རེད། དེ་ནང་བཞིན་གྱི་ད་ང་ཚོ་གི་རྣམ་པ་ཚོ་ག་རེ་ག་རེ་ཤེས་འདུག་མི་འདུག་ལྟ་ཡ་རེད། དེ་ཚང་མ་དེ་ད་ང་ཚོ་ད་ལྟ་ནི་ཡག་ག་འདུག་བསམ་ནས་དེ་རིང་རྐང་བཙུགས་ནས་དེ་འདྲ་བྱས་ནས་བཟོས་པ་ཡིན་ཞུ་ཡ་ཡིན། ཨ་ནི་དང་པོ་དེ་ལ་དེ་བཟོ་དུས་ག་ལ་དམིགས་བསལ་གྱི་གྲ་སྒྲིག་གང་བྱས་མེད། ཡང་འདི་ལ་ཡང་ནོར་འཁྲུལ་ཤོར་བ་དང་ཡང་ཅིག་སྐད་ཆ་ཚིག་བེད་སྤྱོད་བཏང་སྟངས་ནོར་བ་དེ་འདྲའི་གི་ཐོག་སླེབས་སོང་ན་ཨ་ནི་དགོངས་དག་དེ་དེ་ཞུ་ཡ་ཡིན། དང་པོ་དེ་ལ་Microsoft Team བྱེད་ར། Microsoft Team འདི། Microsoft Team འདི་ད་ལྟ་འདི་འཛམ་བུ་གླིང་ནང་ལོགས་ལ་ཨ་ནི་Microsoft Team འདི་འཛམ་བུ་གླིང་ནང་ལོགས་ལ་ད་ལྟ་བེད་སྤྱོད་ཆེ་ཤོས་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། དཔེ་ཆ་བཞག་ན་Microsoft Team འདི་ལས་ཀ་བྱེད་ས་ལ་ཡིན་ནའི་རེད། རེད་བ། འདི་ནང་བཞིན་གྱི་calendar རེད། འདི་ནང་བཞིན་གྱི་ད་ཅི་team meeting ཚོགས་འདུ་ཚོགས་ཡ་རེད། འདི་ནང་བཞིན་གྱི་chat བྱེད་ཡ་རེད། འདི་ནང་བཞིན་གྱི་དགེ་རྒན། འདི་ནང་བཞིན་གྱི་གཉིས་video call ལ་ད་ག་འདྲ་མ་ད་འཛམ་བུ་གླིང་ནང་ལོགས་ལ་Microsoft Team འདི་ད་བེད་སྤྱོད་ཆེ་ཤོས་ཆགས་བསྡད་ཡོད་རེད་ཞུ་ཡ་རེད་བ། སློབ་གྲྭ་གཅིག་པོ་ག་མ་རེད་རེད་བ། སློབ་གྲྭ་གཅིག་པོ་གི་team གཅིག་པོ་ག་མ་རེད་རེད་བ། འདི་ནང་བཞིན་གྱི་ཚོགས་འདུ་ཚོགས་ཡ་རེད། འདི་ནང་བཞིན་གྱི་chat བྱེད་ཡ་རེད། འདི་ནང་བཞིན་གྱི་ཕར་ཚུར་video call བཏང་ཡ་རེད། འདི་ནང་བཞིན་གྱི་ད་སོ་སོ་ད་སློབ་གྲྭ་ཚར་ཚར་སློབ་གྲྭ་ཡིན་ན་རེད། ལས་ཁུངས་ཚར་ཚར་ཡིན་ན་རེད། ཕྱི་ལོགས་ལ་དཔེ་བེད་སྤྱོད་ཤུགས་ཆེན་པོ་ཞིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་དེ་རིང་འདི་ནི་མ་ལ་ད་ཅིག་ག་ལབ་རེད་ད། གཙོ་བོ་གཙོ་བོ་འགྲོ་བ་འདི་ད་ལྟ་འདི་སྟོན་དགོས་རྒྱུ་མཚན་ག་རེ་ཟེར་ན་རྣམ་པ་ཚོ་དེ་ལ་མཐོང་གི་འདུག་བ། དེ་ལ་bell icon ཞིག་འདུག་བ། bell icon ལབ་ན་ང་ཚོ་འདི་ཏིང་ཏིང་རྡུང་ཡ་ཅིག་ལབ་ཀྱི་རེད་བ། ཏིང་ཏིང་རྡུང་ཡ་འདི་གི་དོན་དག་འདི་ག་རེ་ཡིན་མིན་འདི་དེ་རིང་འདི་ནི་མ་སྟོན་གྱི་ཡིན་ཞུ་ཡ་ཡིན། ཏིང་ཏིང་རྡུང་ཡ་འདི་གི་དོན་དག་གཙོ་བོ་འདི་ག་རེ་རེད་ཟེར་ན་ཏིང་ཏིང་རྡུང་ཡ་འདི་གི་ལས་འགན་འདི་རེད་བ། སོ་སོ་གི་འདི་ནང་ལོགས་ལ་ཚུར་ལན་ག་རེ་སླེབས་ཀྱི་ཡོད་ན་རེད། ཏིང་ཏིང་རྡུང་བ་འདི་ལ་སླེབས་ཀྱི་རེད་ཞུ་ཡ་རེད་རེད་བ། Aktivität ལབ་ཀྱི་འདུག་བ། ད་དབྱིན་ཇི་གི་འགྲོ་བཞིན་bell icon འདྲ་བོ་ཆགས་འདུག་ར། bell icon འདི་ང་ཚོ་ཁང་པ་ནང་ལོགས་ལ་སྒོ་རྡུང་གི་འདུག་བ། འདི་འདྲ་བོ་བྱས་ནི་ད་རང་དེ་སླེབས་ཡོང་གི་རེད་རེད་བ། འདི་bell icon འདི་བྱས་རེད་བ། འདི་ནང་བཞིན་གྱི་འདི་ནི་མ་འདི་གི་བར་ལ་bell icon འདི་ལ་ག་རེ་མཐོང་གི་རེད་ཟེར་ན་ད་ལྟ་སྒང་ལ་དབྱིན་ཇི་ནང་ལ་བྲིས་ཡོད་ནང་བཞིན་རེད་རེད་བ། སོ་སོ་གི་chat རེད། འདི་ནང་བཞིན་ཁྱོད་རང་གི་team ནང་ལོགས་རེད། འདི་ནང་བཞིན་གྱི་calendar རེད། འདི་ནང་བཞིན་གྱི་ཡིག་ཆ་ཁག་ག་རེ་ཡིན་ན་རེད་bell icon འདི་ནང་སླེབས་ཡོང་གི་རེད་ཟེར་བ། གཉིས་པའི་གི་རྩིས་གཞི་འདི་གི་ཐོག་ལ་Teams ལབ་ཀྱི་འདུག་བ། Teams ནང་ལོགས་ལ་ག་རེ་མཐོང་གི་འདུག་ཟེར་ན་we and the, also we and organize Teams བྱེད་རེད་བ། ཨ་ནི་click to see your teams in the Teams list, drag team name to record བྱེད་རེད་བ། སོ་སོ་གི་ད་ལྟ་team ནི་ཡོད་བ་དེ་ལ་ཨ་ནི་དེ་ལ་འདྲ་བྱས་ནས་མནན་དེ་ལ་མནན་པ་ཡིན་ན་ཨ་ནི་ག་བ་ག་རེ་ཤར་གི་ཟེར་འདི་ཚང་མ་ཤར་གི་རེད། འདི་ཚང་མ་དེ་འདྲ་བྱས་ནས་ཤར་གི་རེད་བ། འདི་team ལ་མནན་པ་ཡིན་ན་དེ་ལ་མནན་པ་ཡིན་ན་འདི་ཚང་མ་དེ་ཤར་གི་རེད་བ། ཨ་ནི་འདི་རྒྱུ་མཚན་ག་རེ་རེད་ཟེར་ན་དཔེ་ཆ་བཞག་པ་ན་མ་འོངས་པ་ལ་རང་ཚོ་དེ་འཛིན་གྲྭ་ཅིག་ཡོད་རེད་བ། འཛིན་གྲྭ་འདི་དེ་ལ་མནན་ཨ་ནི་གཞུག་གུ་ལ་འདི་ཚོ་མཐོང་གི་རེད་དེ། ད་ལྟ་ང་ལ་འཛིན་གྲྭ་འདི་འདྲ་མང་པོ་ཅིག་འདུག་བ། ད་ལྟ་ངའི་ག་འཛིན་གྲྭ་བྱས་ཏེ་རང་ཚོ་ལ་ཚང་མ་འདི་འདྲ་ཡོད་མ་རེད། ད་མི་རེ་ལ་འདྲ་མི་འདྲ་ཡོད་རེད་ཞུ་ཡ་ཡིན། འདི་གི་རྗེས་ལ་ཨིན་ཇི་ནང་ལོགས་ལ་assignment ལབ་ཀྱི་རེད་རེད་བ། འདི་ང་ཚོ་འདི་ནང་ལ་ལྟ་འོ་གི་ད་ལྟ་དེ་ཚོ་གསུམ་ཅིག་ཡོད་རེད་བ། གལ་ཆེ་ཡ་ཅིག་རེད་བ། Calendar འདུག་བ། Calendar ནང་ལོགས་ལ་རང་ཚོ་སློབ་གྲྭ་ནང་ལོགས་ལ་མཉམ་ཞུགས་བྱེད་ཡ་གི་མནན་དགོས་ཡ་ཚང་མ་འདི་calendar ནང་ལ་ཆགས་བསྡད་ཡོད་རེད། དེ་བྱེད་དུས་ག་ལ་ག་དུས་ཡིན་ན་རེད་བ། སློབ་གྲྭ་མ་ཚོགས་སློབ་གྲྭ་ཚོགས་ཀྱི་ལ་ནི་ད་འགོ་དང་པོ་དེ་བ་ལ་ང་ཚོ་བརྡ་སྤྲོད་ཀྱི་རེད་བ། ཨ་ནི་འདི་གི་རྗེས་ལ་རྣམ་པ་ཚོ་ཡང་སེ་ཡང་སེ་calendar སྒང་ལ་འགྲོ་ནས་ལྟ་དགོས་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད་ཞུ་ཡ་རེད་བ། འདི་གི་རྗེས་ལ་ད་ལྟ་འདི་ནང་ལོགས་ལ་མནན་པ་ཡིན་ན། དམིགས་བསལ་གྱི་ད་ལྟ་apps སོ་སོ་ལ་དགོས་ཡ་དེ་འདྲ་འཕྲུལ་ཆས་དེ་འདྲ་དཔེ་མང་པོ་ཡོད་རེད། ཡིན་ནའི་ཡང་ད་ལྟ་སྐབས་སུ་བབ་པ་ལ་དམིགས་བསལ་གྱི་དགོས་ཡ་མ་རེད་ཞུ་ཡ་ཡིན། འདི་དེ་ག་རེ་རེད་ཟེར་ན་ད་ལྟ་འདི་འདུག་བ། འདི་ནང་ལ་ད་ein Team oder beitreten oder Team erstellen འདི་ནང་ལ་ཨིན་ཇི་ནང་ལ་ག་ཟེར་ན་join team or create team ལབ་མཁན་ཅིག་འདུག་བ། དེ་ལ་Teams ལ་ཨ་ནི་Teams ད་དེ་ང་ཚོ་གི་team ཡོད་ན་འདི་ནང་ལ་འཛུལ་ཡ་རེད་བ། དེ་ཡང་གཞན་པ་དེ་ག་རེ་རེད་ཟེར་ན། གལ་སྲིད་རང་དེ་ལ་ནི་team ཅིག་བཟོ་དགོས་ཀྱི་འདུག་ན་བཟོ་ན་འགྲིག་གི་རེད་བ། ཡིན་ནའི་ཡང་team ལ་ག་རེ་བཟོ་ཆོག་གི་མ་རེད་ཟེར་ན། Class་1་ལབ་ཡ་ལ་ཡིན་ན་རེད། Class་2་ལབ་ཀྱི་ཡིན་ན་རེད། འདི་ནང་བཞིན་གྱི་སེ་ར་བྱེས་ཨོན་ལའིན་སི་ཀུལ་ལབ་ཀྱི་ཡིན་ན་རེད། འདི་འདྲ་རྩ་བ་ཉིད་ནས་མིང་བེད་སྤྱོད་བཏང་ཆོག་མ་རེད་ཞུ་ཡ་ཡིན་རེད་བ། ད་འདི་མ་ཡིན་པ་གི་ཐོག་ནས་རྣམ་པ་ཚོ་སོ་སོ་གི་ཅིག་ག་ལ་འཕྲུལ་ཆས་དགོས་པ་དེ་འདྲ་ཡོད་རེད་བ། འདི་འདྲའི་ཐོག་ལ་བེད་སྤྱོད་ག་རེ་བཏང་ན་འགྲིག་གི་རེད་བ། དཔེ་ཆ་བཞག་ན་ངེད་ཀྱི་དེ་ལས་བཟང་པོ་སི་ཀེན་ལ་བྲིས་བཞག་འདུག་བ། དེ་འདི་ངའི་ག་ཅིག་སི་ཀེན་ཆགས་བསྡད་ཡོད་རེད། འདི་འདྲ་ཅིག་བེད་སྤྱོད་བཏང་ཆོག་གི་རེད་བ། འདི་བྱེད་དུས་ག་ལ་རྣམ་པ་ཚོ་ག་རེ་བྱེད་ཆོག་གི་མ་རེད་ཟེར་ན། སློབ་གྲྭ་གི་མིང་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བཀའ་ས་བཀའ་འགལ་གྱི་དེ་འདྲའི་གི་ད་སྤྱི་ཚོགས་དཀྲུག་ཡ་དང་འདི་ནང་བཞིན་འདི་འདྲའི་གི་ཐོག་ལ་རྩ་བ་ཉིད་ནས་བེད་སྤྱོད་བཏང་ཆོག་གི་མ་རེད་ཞུ་ཡ་ཡིན། ད་འདི་ནང་ལོགས་ལ་ད་ལྟ་རྣམ་པ་ཚོ་གཟིགས་དང་གཟིགས་བཞིན་པ་ནང་བཞིན་རེད་བ། འདི་ལ་འདུག་བ་དེ། འདི་ལ་འདི་གྲུ་བཞི་ཅིག་འདུག་བ། དཔེ་བཞིན་གྲུ་བཞི་འདི་ལ་འདུག་བ་དེ། གྲུ་བཞི་འདི་ལ། གྲུ་བཞི་འདི་ལ་མནན་པ་ཡིན་ན་ཁྱོད་རང་གིས་ག་ལ་བ་ད་མི་གཅིག་ལ་ཡི་གེ་འབྲི་དགོས་ཀྱི་ཡིན་ན་འདི་ལ་མནན། ཨ་ནི་མི་དེའི་མིང་བྲིས་ཡ། ད་ང་ཚོ་འདྲ་བོ་བྱས་ན་ཚང་མ་ཨང་གྲངས་ཆགས་བསྡད་ཀྱི་ཡོད་རེད་བ། འདི་ནང་བཞིན་གྱི་སྡེ་ཚན་ཁག་ལ་གུ་རུབ་གུ་རུབ་ལ་འདི་ནས་བསྐྱར་བྱེད་དགོས་ཡོད་ན་རེད། འདི་ནང་བཞིན་སྡེ་ཚན་ཁག་ལ་བསྐྱར་བྱེད་དགོས་ཡོད་ན་འདི་ལ་མནན་མེད་རེད་ཞུ་ཡ་ཡིན། ཨ་ནི་འདི་ཅིག་འདུག་བ། ད་ལྟ་འདི་ང་ཚོ་གི་འཚོལ་ས་ཅིག་རེད་ར། འཚོལ་ས་གི་འཕྲུལ་ཆས་གཙོ་བོ་དེ་འདི་ཆགས་བསྡད་པ་རེད། ད་དབྱིན་ཇི་ནང་ལ་ནི་search box ཞེས་ར། search box ཟེར་ར། དམིགས་བསལ་གྱི་ར། search for the specific items ཞེས་ར། མི་འཚོལ་གྱི་ཡོད་ན་རེད། ཅ་ལག་འཚོལ་གྱི་ཡོད་ན་རེད། འདི་ནང་བཞིན་གྱི་ཡིག་ཆ་འཚོལ་གྱི་ཡོད་ན་རེད། ཕའིལ་འཚོལ་གྱི་ཡོད་ན་རེད། ག་རེ་ཡིན་ན་རེད། གང་ལྟར་མ་ལྟར་འཚོལ་ཡ་གི་ཨ་མ་འདི་འདི་ནང་ལ་འཚོལ་ཡ་རེད་ཞུ་ཡ་ཡིན། གང་ལྟར། ད་འདི་འདུག་བ། པོ་རོ་ཕའིལ་འདུག་བ། འདི་དེ་ལ་སོ་སོ་གི་ད་པོ་རོ་ཕའིལ་ཆགས་འདུག་སོ་སོ་གི་ད་ཅིག་ག་ལ་རེད། སོ་སོ་གི་མིང་དེ་ལ་ཡོད་རེད། དེ་ལ་ནི་མིང་དེ་ལ་ནི་བརྗེ་པོ་རྒྱག་ཡ་རེད། འདི་ནང་བཞིན་པར་བརྗེ་པོ་རྒྱག་ཡ་རེད། འདི་ནང་བཞིན་གྱི་ལག་ཐོགས་ཁ་པར་ལ་ཕབ་ལེན་བྱེད་ཡ་རེད། མོ་བཱའིལ་ལ་ཌའུན་ལོཌ་བྱེད་ཀྱི་ཡོད་ན་རེད། འདི་ལ་ནེམ་དགོས་རེད་ཞུ་ཡ་ཡིན། ཨ་ནི་ད་ལྟ་འདི་འོག་ལ་ད་ལྟ་འདི་འདུག་བ། ཡི་གེ་བྲིས་ཡ་ཡིན་ན་འདི་ལ་ག་རེ་ཟེར་ན་compose a message། ཡི་གེ་བྲིས་ཡ་ཡི་གེ་བཏང་ཡ་རེད། འདི་ནང་བཞིན་གྱི་པར་བཏང་ཡ་རེད། འདི་ནང་བཞིན་གྱི་ཨེ་མོ་ཇི་བཏང་ཡ་རེད། འདི་ནང་བཞིན་གྱི་གིཕ་བཏང་ཡ་རེད། འདི་ནང་སི་ཊི་ཀར་དེ་ད་འདི་པར་ཚར་ཚོར་དེ་ད་འདུག་བ། འོ་འདི་འདྲ་བཏང་གི་ཡོད་ན་རེད། གང་ལྟར་མ་ལྟར་ཨ་ནི་འདི་ལ་ཡི་གེ་བྲིས་དགོས་རེད། འདི་ལ་ཡི་གེ་བྲིས་ར་ནི་ཨ་ནི་ཕར་འགྲོ་བཞག་གི་རེད་ཞུ་ཡ་ཡིན། ད་ད་ལྟ་འདིའི་ནང་ལོགས་ལ་འདི་ལ་ཐིག་གསུམ་འདུག་བ། ཌོབ་གསུམ་འདུག་བ། འདི་ད་ལྟ་རྣམ་པ་ཚོ་ཞེ་དྲག་འབྲེལ་བ་ཆགས་ཀྱི་མི་འདུག་རེད་བ། མང་ཆེ་དགེ་རྒན་ལ་འབྲེལ་བ་ཆགས་ཀྱི་རེད། ཊིམ་ནང་ལོགས་ནས་མར་ཕུད་ཡ་དང་ཡར་བཏོན་ཡ་དང་རེད་བ། འདི་ཚང་མ་འདི་དགེ་རྒན་དང་ཨ་ནི་དམ་འཛིན་པ་ལ་འགན་ཡོད་རེད། རྣམ་པ་ཚོ་ལ་ཡོད་མ། ཕྲུ་གུ་ཚོ་ལ་ཡོད་མ་རེད་ཞུ་ཡ། དགེ་རྒན་འདྲ་བོ་བྱས་ན་ཕྲུ་གུ་ཅིག་ཡར་བླུག་དགོས་ན་འདི་ལ་བླུག་ཡ་རེད། ཕྲུ་གུ་ཅིག་མར་བཏོན་དགོས་ན་འདི་ནས་མར་བཏོན་ཡ་རེད། དཔེ་ཆ་བཞག་པ་ཡིན་ན་add or remove member ཞེས་ར་create new channel། ཨ་ནི་ཆེ་ནལ་གསར་པ་ལབ་དུས་ག་ལ་དཔེ་ཆ་འཛིན་གྲྭ་གསུམ་པ་ནང་ལ་སློབ་ཚན་མང་པོ་ཡོད་ན་ཨ་ནི་ཆེ་ནལ་མང་པོ་བཟོ་ཡ་ཡོད་རེད་བ། འོ་དེ་འདྲ་རེད་ཞུ་ཡ་ཡིན། འདི་ནང་བཞིན་གྱི་ད་ད་ལྟ་དེ་ལ་འདི་འདྲ་ཡིག་ཆ་ཅིག་བཏང་བཞག་འདུག་བ། འདི་ཁ་ཕྱེ་ཡ་ལ་ཨ་ནི་འདི་ཚང་མ་གུ་རུབ་ལ་སླེབས་སོང་ན་གུ་རུབ་ལ་རེད། ད་མཉམ་འཛོམས་ཡོད་ས་སླེབས་སོང་ན་ཨ་ནི་ཚང་མ་ཁ་ཕྱེ་ཐུབ་ཀྱི་རེད་ར། ཚང་མ་ལྟ་ཐུབ་ཀྱི་རེད། འདི་བྱེད་དུས་ག་ལ་འདི་གཉིས་མནན་པ་ཡིན་ན་སོ་སོ་ཁ་ཕྱེ་ཐུབ་ཀྱི་རེད་ཞུ་ཡ་རེད་བ། དཔེ་ཆ་བཞག་ན་འདི་འདུག་བ། འོ་ཅི། ད་འདིའི་འོག་ལ་ག་རེ་རེད་ཟེར་འདི་འདུག་བ། replying ལབ་ཀྱི་འདུག་བ། ད་འདི་ལ་མི་འདི་གིས་ག་ས་འདི་མི་འདི་གིས་ད་ངེད་ཀྱིས་ར་དེ་ལ་ཨ་མ་ཛོན་གྱི་ཡི་གེ་ཅིག་བཏང་བཞག་འདུག་བ། ཨ་མ་ཛོན་ཡི་གེ་བཏང་ས་དེ་ལ་རྣམ་པ་ཚོ་གིས་འདི་ཨ་མ་ཛོན་གྱི་རང་འདི་ལ་ལན་རྒྱག་དགོས་འདུག་ན་reply བྲིས་ནས་འདི་ལ་ནི་reply བྲིས་ཀྱི་ཡི་གེ་བྲིས་ཀྱི་ཡོད་ན་རེད། སྐད་ཆ་བཤད་ཀྱི་ཡོད་ན་རེད། འདི་ནང་བཞིན་གྱི་ཅ་ལག་བཏང་གི་ཡོད་ན་རེད། དེ་ལ་ནི་མེད་རེད་ཞུ་ཡ་ཡིན། ད་འདི་ནང་ལོགས་ཐིག་གསུམ་འདུག་བ། ཐིག་གསུམ་འདི་ནང་ལོགས་འགྲོ་མནན་པ་ཡིན་ན་ཁྱོད་རང་གི་ཅ་ལག་དཔེ་མང་པོ་རྙེད་ཀྱི་རེད་བ། Find personal apps། ཨེབས་འདྲ་མི་འདྲ་འདི་འདྲ་རྙེད་ཀྱི་རེད། ཚང་མ་བེད་སྤྱོད་བཏང་ཆོག་གི་རེད་ཞུ་ཡ་རེད་བ། འདི་ནང་བཞིན་གྱི་ད་ལྟ་search and online admin ལབ་ཀྱི་འདུག་བ། འདི་ཊིམས་ཆགས་བསྡད་ཡོད་རེད། ཨ་ནི་དེ་ལ་ཨ་ནི་double click བྱས་གཉིས་ཏག་ཏག་ལ་གཉིས་མནན་པ་ཡིན་ན་རེད་བ། ཨ་ནི་ཁ་ཕྱེ་ཡོང་གི་རེད་ཞུ་ཡ་རེད་བ། འདི་བྱེད་དུས་ག་ལ་ཨ་ནི་ནང་ལོགས་ལ་འཕྲུལ་ཆས་ཚང་མ་མཐོང་གི་རེད་ཞུ་ཡ་ཡིན། ཨ་ནི་ད་ད་ལྟ་འདི་ཆེ་ནལ་ཊིམ་རེ་རེ་ལ་ཇེ་ནེ་རལ་ཡོད་པ་རེད། ཇེ་ནེ་རལ་ནང་ལོགས་ལ་ཨ་ནི་ག་རེ་རེད་ཟེར་ན་ག་རེ་མཐོང་གི་རེད་ཟེར་ན་general and every team has channel རེད་བ། ཆེ་ནལ་ཡོད་རེད། ཇེ་ནེ་རལ་ཡོད་རེད། ཨ་ནི་འདི་ལ་ཀི་ལིག་བྱས་ཡོད་དུས་མནན་ཡོད་དུས་ག་ལ་ནང་ལོགས་ཀྱི་ཡིག་ཆ་ཁག་རེད། འདི་ནང་བཞིན་གྱི་ཕར་ཚུར་སྐད་ཆ་བཤད་ཡ་རེད། འདི་ནང་བཞིན་གྱི་ཊོ་པིག་རེད། འདི་ནང་བཞིན་གྱི་འཛིན་གྲྭ་རེད། འདི་ནང་བཞིན་གྱི་བདུན་ཕྲག་བདུན་ཕྲག་ལ་ག་རེ་བྱུང་ཡོད་མེད་རེད། འདི་ནང་བཞིན་གྱི་ད་ཅིག་ཟུར་ལ་འདི་ད་མི་10་ཡོད་ན་མི་དུམ་བུ་བཏང་ནས་ཡང་གཉིས་གཉིས་སོ་སོ་ཡང་པོ་རོ་ཇེཀ་པོ་རོ་ཇེཀ་ལ་བཟོས་ནས་འཛིན་གྲྭ་འཛིན་གྲྭ་ཁག་བཟོ་གི་ཡིན་ན་རེད། སྡེ་ཚན་སྡེ་ཚན་ཁག་བཟོ་གི་ཡིན་ན་རེད། གང་ལྟར་མ་ལྟར་ཚང་མ་འདི་ནས་མར་ཡོད་རེད་ཞུ། འདི་ནང་ལ་བཟོས་ནས་དགོངས་འཇགས་རྒྱག་ཡོད་རེད། འདི་བྱེད་དུས་ག་ལ་ཚང་མ་གིས་མཐོང་གི་མ་རེད་ར། མཐོང་ཡ་ཡོད་བཟོ་ཡ་མཐོང་ཡ་མེད་པ་བཟོ་ཡ་རེད་ཞུ་ཡ་རེད་བ། འདི་བྱེད་དུས་ག་ལ་དེ་ལ་རེད་བ། འདི་ལ་པིན་འདི་འདུག་བ་དེ། འདི་ལ་མནན་པ་ཡིན་ན་ཡང་ཨེབ་ལི་ཀེ་ཤན་དཔེ་མང་པོ་དེ་འདྲ་ཡོད་རེད། འདི་རང་ཚོ་བེད་སྤྱོད་བཏང་ཡོད་རེད་བ། ད་མ་འོངས་པ་གི་རྩིས་གཞི་འདི་གི་ཐོག་ལ་དེ་ལ་ ང་ཚོ་གི་ཨེ་སའིན་མེན་ཊི་ལབ་ཀྱི་འདུག་བ། ཨེ་སའིན་མེན་ཊི་ལབ་ན་ནང་སྦྱོང་དགོས་ཡ་ཅིག་རེད་བ། ད་ང་ཚོ་སེར་བྱེས་དྲ་ཐོག་སློབ་གྲྭ་དེའི་ཨེ་སའིན་མེན་ཊི་དེ་ད་ག་ལབ་ད་དེ་ང་ཚོ་གི་དགེ་རྒན་གྱིས་བཟོ་གི་རེད། མར་བཀྲམ་གི་རེད་རེད་བ། དེ་ནང་བཞིན་སློབ་གྲྭ་ཕྲུ་གུ་གི་ནི་འདི་ལ་ནི་འདི་ཕྱིའི་ཁ་ས་ད་འདི་ནང་སྦྱོང་འདི་ལ་ཡ་ཁ་ཕྱེ། ཨ་ནི་འདི་ནང་བཞིན་གྱི་ཨ་ནི་ཕར་རང་འཇགས་བཏང་ཡ་བྱས་ནི་དགེ་རྒན་གྱིས་ཚུར་ཨ་ནི་ལྟ་དཔྱད་བྱས། ཨ་ནི་ཕར་ལ་ཨང་ཀི་སྤྲད་དང་ཚང་མ་འདི་གང་ལྟར་མ་འོངས་པ་གི་ཚད་གཞི་འདི་གི་ཐོག་ལ་ང་ཚོ་ཨེ་སའིན་མེན་ཊི་ཚང་མ་འདི་འདི་ནས་མར་ལེན་འགྲོ་གི་རེད་ཤག་ཨེ་སའིན་མེན་ཊི་ལས་ཕྲུ་གུ་ལ་ད་ག་རང་བཏང་ཡོང་གི་རེད་ཞུ་ཡ་ཡིན་རེད་བ། ད་འདི་ནང་ལོགས་ལ་རྣམ་པ་ཚོ་ད་ལྟ་གཟིགས་ཀྱི་འདུག་བ། འདི་ལ་ནིའུ་མིཊ་ནའོ་ལབ་ཀྱི་འདུག་བ། མིཊ་ནའོ་ལབ་ཡ་དེ་ད་ལྟ་རང་ད་ལྟ་རང་ཚོགས་འདུ་ཚོགས་དགོས་ཀྱི་འདུག་ན་མིཊ་ནའོ་བྱེད་རེད་བ། མ་འོངས་པ་གི་ཚོགས་འདུ་ཚོགས་དགོས་ཀྱི་འདུག་ན་འཆར་གཞི་སྟོན་དགོས་ཀྱི་འདུག་ན་ནིའུ་མི་ཊིང་བྱེད་འདུག་བ། ནིའུ་མི་ཊིང་དེ་མ་འོངས་པ་བྱེད། འདི་ད་ལྟ་བྱེད་རེད་བ། ནིའུ་མི་ཊིང་མིཊ་ནའོ་དེ་ད་ལྟ་རང་བྱེད། ཨོན་ད་སི་པོཊ་ལ་རེད་བ། ད་ལྟ་རང་ཚོགས་འདུ་ཚོགས་དགོས་ཀྱི་འདུག་ན་འདི་ལ་ཚོགས་འདུ་ཚོགས། ཨ་ནི་མི་ཚང་མ་སྐད་བཏང་ཡ་རེད་བ། ནིའུ་མི་ཊིང་འདི་མ་འོངས་པ་ལ་རེད་བ། སྤྱི་ཟླ་དང་པོ་ན་ཚོགས་འདུ་ཚོགས་ཀྱི་འདུག་སང་ཉིན་ཚོགས་འདུ་ཚོགས་ཀྱི་འདུག་ནིའུ་མི་ཊིང་ལ་མནན་ན་འགྲིག་གི་རེད། འདི་མ་ཡིན་པ་ཅིག་ཡང་སོ་སོ་གི་འདི་ལ་ཀ་ལེན་ཌར་ལ་ཁ་ཐུག་འགྲོ་ན་མནན་ན་འགྲིག་གི་རེད་བ། གང་ལྟར་མ་ལྟར་འདི་འདྲ་རེད་ཞུ་ཡ་ཡིན་ར། ཡ་ཡ། ད་ནིའུ་མི་ཊིང་ལ་མནན་མི་འདུག་ག་ལ། ད་ད་ལྟ་འདི་ནིའུ་མི་ཊིང་ལ་མནན་ནས་འདི་རེད་བ། འདི་ལ་ག་རེ་བྲིས་དགོས་ཟེར་ན། སོ་སོ་གི་ཊའི་ཊལ་རེད་བ། ཊའི་ཊལ་རྒྱུ་མཚན་འདི་དོན་དག་འདི་ག་རེ་ཡིན་མིན་འདི་བྲིས་ཡ་རེད། དཔེ་ཆ་བཞག་པ་ཡིན་ན་སེར་བྱེས་དྲ་ཐོག་སློབ་གྲྭའི་གི་ཕ་མ་གི་ཚོགས་འདུ། སེར་བྱེས་དྲ་ཐོག་སློབ་གྲྭའི་གི་དགེ་རྒན་གྱི་སྦྱོང་བརྡར། འདི་མ་ཡིན་པ་ཅིག་རང་ཚོ་འདྲ་བོ་ཅིག་ཕྲུ་གུ་སོ་སོ་སོ་གི་གཅིག་གཅིག་ལ་ད་གཅིག་ལ་ར་མི་ནི་སོ་ཊ་གི་ཨ་ནི་པེ་རེན་ཊི་མི་ཊིང་། ཡང་མིན་ན་མི་ནི་སོ་ཊ་གི་ད་པེ་རེན་ཊི་ག་རེ་ཡིན་ན་ཅིག་ཅིག་ག་རེ་ཡིན་ན་ར་ད་སོ་སོ་ཊོ་པིག་ག་རེ་ཡིན་ན་དེ་བྲིས་ཡ་ཅིག་རེད་བ། ཨ་ནི་འདི་ལ་ཨ་ནི་ཨེ་ཊེན་ཌེན་སི་བྱེད་མཁན་ཅིག་ཡོད་རེད་བ། མཉམ་ཞུགས་བྱེད་མཁན་ཚང་མ་དེ་མིང་བྲིས་ཡ་རེད་བ། མཉམ་ཞུགས་བྱེད་མཁན་ཚང་མ་དེ་མིང་བྲིས་ཡ་རེད། ཨ་ནི་འདི་ཅིག་རེད་བ། ཨ་ནི་འདི་ལ་ནི་ཉི་མ་ག་དུས་འགོ་བཙུགས་ཀྱི་ཡོད་མེད་ཅིག་རེད་བ། རེད་བ། ཏ་རིག་14་སྤྱི་ཟླ་12་དཔེ་ཆ་བཞག་ན་རེད་བ། ཨ་ནི་ག་དུས་བར་དུ་ཏ་རིག་14་ནས་14་བར་ལ་རེད་བ། ཨ་ནི་ཆུ་ཚོད་11་ནས་ཨ་ནི་ཆུ་ཚོད་11་དང་ཕྱེད་ཀ་བར་ལ་འདི་བྱེད་དུས་ག་ལ་ཨ་ནི་སྐར་མ་30་བཞག་སོང་བ། ཉི་མ་གང་ཚ་ཡིན་ན་ཨ་ནི་འདི་ཚུར་འཐེན་ཡ་རེད། འདི་ཅིག་འདི་ཚུར་འཐེན་ན་ཉི་མ་གང་ཚ་ཆགས་འགྲོ་གི་རེད་བ། འདི་ནང་བཞིན་གྱི་ད་ལྟ་འདི་གལ་སྲིད་འདི་ཡང་བསྐྱར་ཡང་བསྐྱར་འགྲོ་གི་འདུག་ན་དེ་ལ་ད་ག་རང་ནི་བདམ་ཡ་རེད་བ། རེད་བ། འདི་ནང་བཞིན་གྱི་ཨ་ནི་ད་འདི་ག་ལོ་རེད། སྡེ་ཚན་སྡེ་ཚན་འདྲ་བོ་བྱས་ན་ཨ་ནི་ཅེ་ནལ་ཁོ་རང་ལ་མནན་བཞག་པ་ཡིན་ན་ཡིག་ཆ་དང་ཚང་མ་ཅ་ལག་ཚང་མ་འདི་ཕ་གི་ཅེ་ནལ་ལ་འཛུལ་ཡོང་དུས་ག་ལ་ཁོ་ལས་སླ་ཆགས་ཡོང་གི་རེད་བ། འདི་ཅེ་ནལ་རྒྱུ་མཚན་འདི་འདྲ་རེད་ཞུ་ཡོད་རེད། ད་ལྟ་འདི་ནང་ལོགས་ལ་འཛིན་གྲྭ་དང་པོ་གི་ཅེ་ནལ་ཡིན་ན་རེད། གུ་རུབ་ཡིན་ན་ཊིམ་སི་ཡིན་ན་རེད། འདི་ཚང་མ་འདི་མནན་ལ་ཡིན་ན་ད་ག་རང་འདི་འཛུལ་འགྲོ་གི་རེད་ཞུ་ཡོད་རེད་བ། ཨ་ནི་འདི་ནང་ལོགས་ལ་ད་ཕྱི་ལོགས་འདྲ་བོ་བྱས་ན་ལོ་ཀེ་ཤན་འདི་བྲིས་ཡ་རེད། འདི་ལ་ནི་གུ་གལ་གྱི་ཁ་བྱང་གཙང་མ་དེ་བྲིས་པ་ཡིན་ན་ཁོ་མེབ་འདི་ཚང་མ་སྟོན་གྱི་ཡོད་ས་ས་ར་འདི་ཚང་མ་སྟོན་གྱི་ཡོད་རེད་བསམ་ཟེར་བ། འདི་ནང་ལོགས་ལ་ད་ཅིག་ག་ལོ་ར་བརྗོད་གཞི་བརྗོད་རེད་བ། ཚོགས་འདུ་གི་བརྗོད་གཞི་ག་རེ་ག་རེ་ཡིན་མིན་འདི་ཚང་མ་འདི་དེ་ལ་བྲིས་ཡ་རེད་ཞུ་ཡ་ཡིན། ད་འདི་ཚོ་འགྲེལ་བཤད་རྒྱག་ཚར་རྒྱག་ལ་མོ་བ་ཅིག་རེད་བ། ད་འདི་ནང་ལོགས་ནས་ད་ལྟ་འདི་མའི་ཀྲོ་སོཕ་ཊི་ཊིམ་འདི་ཁྱད་པར་ག་རེ་རེད་ཟེར་ན་དགེ་རྒན་གྱི་ཐོབ་ཐང་ཚང་མ་འདི་ཚང་མ་ཡོད་རེད་བ། དཔེ་ཆ་བཞག་པ་ཡིན་ན་ Speak and Share Video དགེ་རྒན་ལ་ཐོབ་ཐང་ཡོད་རེད། ཕྲུ་གུ་ལ་ཐོབ་ཐང་ཡོད་རེད་བ། Speak and Share Video ཞེས་ར། Participate Meet and Chat Meet and Chat བྱས་ལ་དགེ་རྒན་ལ་ཐོབ་ཐང་ཡོད་རེད། ཕྲུ་གུ་ལ་ཐོབ་ཐང་ཡོད་རེད་བ། ཨ་ནི་ག་ས་དེ་ད་ PowerPoint file and sharing by the someone else དེ་ཚོ་ཚང་མ་འདུག་བ། Share contents ཟེར་ར་ཅ་ལག་དེ་ཚོ་ཨ་ནི་ཕྲུ་གུ་གིས་མཐོང་གི་ཡོད་མ་རེད། ཨ་ནི་ཕྲུ་གུ་གཅིག་གིས་གཅིག་གིས་མི་གཞན་པ་ལ་ནི་སྐད་བཀག་ཡ་བྱས་ར། ཨ་ནི་མར་ཕྱི་ལོགས་སྟོན་ཡ་རེད། དེ་ནང་བཞིན་གྱི་ག་ལ་རེད། མི་གཅིག་ཕ་གི་ལོ་བི་ནང་ཡོད་རྒྱུ་དེ་ཚུར་ལེན་ཐུབ་ཡ་རེད། དེ་ནང་བཞིན་གཅིག་གཅིག་ལ་བརྗེ་པོ་རྒྱག་ཡ་རེད། ཨ་ནི་རི་ཀོར་ཌིང་བྱེད་ཡ་དེ་ཚང་མ་ད་ཕ་དེ་ཕྲུ་གུ་ཚོ་ལ་ཡོད་མ་རེད་ཞུ་ཡ། ཁྱད་པར་དེ་དེ་ཡོད་རེད་ཞུ་ཡ་རེད་བ། ད་ད་ལྟ་འདི་ནང་ལོགས་ལ་ངེད་ཀྱིས་ད་ལྟ་འདི་དཔེ་མཚོན་ཅིག་བྲིས་བཞག་འདུག་ཨ། འདི་ནང་ལོགས་ལ་ང་ཚོ་ད་ལྟ་ཚོགས་འདུ་ཅིག་སྐད་བཏང་ཡོད་རེད། ཚོགས་འདུ་སྐད་བཏང་བྱས་ནས་ཚོགས་འདུའི་ནང་ལ་མཉམ་ཞུགས་བྱེད་མཁན་མི་ཚང་མ་འདི་རེད། དུས་ཚོད་དེ་འདི་རེད་རེད་བ། ཏ་རིག་ཚེས་གྲངས་འདི་རེད། འདི་ནས་འདི་བར་དུ་ཅིག་ཨ་ནི་དུས་ཆུ་ཚོད་དེ་འདི་རེད། འདི་ནས་འདི་བར་དུ་ཅིག་ཆུ་ཚོད་4་དང་སྐར་མ་2་འགྲོ་དགོས་ཀྱི་འདུག་བ། ད་རྒྱུ་མཚན་དེ་ག་རེ་ཟེར་ན་ Teacher Training, Registration, Office 365, Microsoft Office Word འདི་འདྲའི་རྒྱུ་མཚན་རོ་ཆགས་བསྡད་ཀྱི་འདུག་བ། ད་འདི་ནང་ལོགས་ལ་རྣམ་པ་ཚོ་མཐོང་གི་འདུག་བ། ད་མཉམ་ཞུགས་བྱེད་མཁན་སུ་སུ་ཡོད་མེད་དེ་འདི་ནང་སླེབས་བསྡད་ཀྱི་འདུག་བ། འོ་འདི་འདྲ་རེད་ཞུ་ཡ་ཡིན། ད་ད་ལྟ་འདི་འདུག་བ། འདི་ཡང་དམིགས་བསལ་ཅིག་ཆགས་བསྡད་ཀྱི་འདུག་བ། འདི་འདུག་བ། འདི་དམིགས་བསལ་ཆགས་བསྡད་ཀྱི་རེད་བ། ད་ལྟ་མང་པོ་ཅིག་ལ་ག་རེ་བྱེད་དགོས་ཟེར་ན། ཨ་ནི་ཚོགས་འདུའི་ནང་ཚོགས་འདུ་ཚོགས་ཡ་ལ་ད་ཅིག་ཕྲུ་གུ་ཆུང་ཆུང་མང་པོ་ཡོད་དུས་ག་ལ་ང་ཚོ་ག་རེ་བྱེད་ཀྱི་རེད་ཟེར་ན། ཨ་ནི་འདི་ལ་བརྗེ་པོ་རྒྱག་གི་རེད། འདི་ལ་བརྗེ་པོ་རྒྱག་ནས་ Meeting option སྒང་ལ་འདི་ནེམ་རེད་བ། འདི་སྒང་ལ་ཚོགས་འདུ་གི་འདི་སྒང་ལ་ནེམ། འདི་སྒང་ལ་ནེམ་སོང་ན་ཨ་ནི་ཁོ་ག་རེ་སླེབས་ཀྱི་རེད་ཟེར་ན་འདི་འདྲ་ཅིག་སླེབས་ཀྱི་རེད་བ། འདི་འདྲ་ཅིག་སླེབས་ཀྱི་རེད། འདི་ནང་ལོགས་ལ་ག་རེ་བྱེད་ཀྱི་རེད་ཟེར་ན་དཔེ་ཆ་བཞག་པ་ཡིན་ན་ཨ་ནི་People in my organization and ཡ་ག་ཧ་མ་ཟེར་ར་ཤེས་པ། ད་འདི་ག་རེ་རེད་ཟེར་ན་ང་ཚོ་སོ་སོ་གི་ད་ལྟ་སེ་ར་བྱེས.com་ཡིན་ཆོག་ཅིག་ན་ཨ་ནི་ནང་ལོགས་འཛུལ་ཐུབ་པ་རེད། གཞན་པ་ཕྱི་ལོགས་ཀྱི་འདི་གེ་སི་ཟེར་ར་ཕྱི་ལོགས་མི་ཡིན་ན་ག་ལ་བཞག་ན་ཨ་ནི་ལོ་བི་ནང་ལོགས་ལ་ཚུར་བསྟན་ཐུབ་ཀྱི་མ་རེད། ད་རང་བཞག་གི་རེད། ཁང་པ་ཅིག་ནང་བཞག་གི་རེད་བ། ཨ་ནི་འདི་ནང་བཞིན་གྱི་ལོ་བི་ཨ་ནི་ཕར་ཕྱོགས་ནས་འཛུལ་མཁན་གསར་པ་འཛུལ་མཁན་ཡོད་ན་ཡང་ལོ་བི་ནང་ལ་བཞག་ཡ་གི་དེ་འདྲ་ཅིག་བཀག་ཆོག་གི་རེད་ཞུ་རེད་བ། འདི་ནང་བཞིན་གྱི་ཨ་ནི་མར་འགྲོ་དུས་ག་ལ་ཡར་འཛུལ་དུས་ག་ལ་ཀི་ཏིག་ཏིག་ལ་སྐད་རྒྱག་གི་འདུག་འོ་འདི་བཟོ་ཡ་རེད། འདི་ནང་བཞིན་གྱི་ད་ཡིག་ཆ་སྟོན་ཐུབ་ཡ་ག་ས་ད་འདི་པི་རི་ཛེན་ཊེ་ཤན་ལབ་དགོས་ར། པི་རི་ཛེན་ཊེ་ཤན་བྱེད་ཐུབ་ཡ་ད་དགེ་རྒན་བསླབ་ཡ་གི་ད་ཡིག་ཆ་སྟོན་ཡ་ད་ཚང་མ་གཏམ་ཚིག་ཚང་མ་འདི་སུ་ཚང་མ་གི་བྱེད་ཐུབ་ཡ་ད་ཨ་ནི་འདི་ལ་ཡང་ཁ་ཚ་ཁ་ཚ་འདི་འདྲ་བཀག་ཡ་ཡོད་རེད་ཞུ་ཡ་རེད་བ། ཨ་ནི་མཚམས་མཚམས་ལ་མི་མང་པོ་ཞུགས་ཀྱི་ཡོད་དུས་ག་ལ་ཨ་ནི་ཚང་མ་སྐད་བཀག་ཡ་ལ་འདི་རེད་ཞུ་ཡ་རེད་བ། འདི་ལ་ནེམ་བཞག་ཡོད་ན་ཚང་མ་སྐད་བཀག་རོགས། འདི་ལ་སེབ་བྱེད། ཨ་ནི་ཁོ་ད་ལྟ་ཆགས་འགྲོ་གི་རེད་ཞུ་ཡ་རེད་བ། ཡ། ད་འདི་ནང་ལོགས་ནས་ད་གལ་ཆེ་ཤོས་ཅིག་ག་རེ་ཆགས་འདུག་ཟེར་ན་འདི་འདུག་བ། འདི། ཨོ་ཁེ། ད་འདི་ནས་འགྲོ་འདི་ཟེར་རོ། འདི་ལ་ག་རེ་ལབ་དགོས་རེད་ཟེར་ན་དམར་པོ་འདི་ལ་མནན་པ་ཡིན་ན་leave the meeting བྱེད་རོ། ཚོགས་འདུ་ནང་ལ་མར་ཐོན་འགྲོ་བ་བྱེད་རོ། ཡིན་ནའི་ཚོགས་འདུ་ཚར་ཡ་མ་རེད་ད། ཚོགས་འདུ་མ་ཚར་སྔོན་ནི་ཚོགས་འདུ་ཚར་དུས་ག་ལ་ཨ་ནི་ཕ་ནི་སད་ཡོང་གི་རེད་བ། ཕ་ནི་མ་སད་སྔོན་ནི་སོ་སོ་སྔོན་ལ་འགྲོ་དགོས་ཀྱི་འདུག་ན་ཨ་ནི་leave the meeting མི་ཊིང་ནི་མར་ཐོན་འགྲོ་ཡོད་ན་འདི་ལ་ནེམ་དགོས་པ་རེད་ཞུ་རེད་བ། ཨ་ནི་འདི་ནང་བཞིན་གྱི་འདི་ལ་ག་རེ་རེད་ཟེར་ན་share content ཟེར་བ། ཕར་ཕྱོགས་སོ་སོ་གི་སི་ཀི་རིན་ལ་སོ་སོ་གི་ཀམ་པུ་ཊར་དེ་ཕར་ཕྱོགས་ལ་སྟོན་དགོས་ཀྱི་འདུག་ན། འདི་ནང་བཞིན་སྐད་དང་ཀམ་པུ་ཊར་གཉིས་ཀ་ཕར་སྟོན་དགོས་ཀྱི་འདུག་ན་འདི་ལ་ནེམ་དགོས་པ་རེད་ཞུ་རེད་བ། ཨ་ནི་འདི་ཨ་ནི་སྐད་བཀག་ཡ་ལ་རེད་བ། སྐད་བཀག་ཡ་ལ། སྐད་བཀག་ཡ་རེད། སྐད་སྤར་ཡ་རེད། ཨ་ནི་འདི་ཨ་ནི་བརྙན་བཀག་ཡ་ཅིག་རེད། Video on, video off ལབ་འདུག་བི་ཌི་ཡོ་དེ་ཡར་ཁ་ཕྱེ་ཡ་རེད། པར་ཆས་དེ་ཁ་ཕྱེ་ཡ་རེད། ཁ་ཕྱེ་སེལ་ཡ་རེད་འདི་ཅིག་ཨ་ནི་འདི་ད་ལྟ་འདི་གཞུག་གུ་ལ་སྟོན་གྱི་རེད་བ། འདི་ནང་ལོགས་ལ་ག་རེ་རེད་ཟེར་ན་ཕར་ཚུར་ཡི་གེ་བཏང་ཡ་དང་བསྐྱར་བྱས་ཚང་མ་འདི་ནང་སྟོན་གྱི་རེད། འདི་ནང་ལོགས་ལ་ཨ་ནི་མི་ག་ཚད་ཡོད་མེད་དང་འདི་ནང་བཞིན་གྱི་མཉམ་ཞུགས་མཁན་ག་ཚོད་ཡོད་མེད་ཚང་མ་ལྟ་ཡ་དེ་འདི་ནང་རེད་ཞུ་ཡ་ཡིན། ད་ལྟ་འདི་ན་གལ་ཆེ་ཤོས་ཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན་རྣམ་པ་ཚོ་ཤེར་བྱེད་ཡོང་དུས་ག་ལ་འདི་འདྲ་ཅིག་མཐོང་གི་རེད་བ། འདི་འདྲ་ཅིག་མཐོང་གི་རེད། འདི་གི་བར་ལ་སི་ཀི་རིན་ཤེར་ནང་ལོགས་ལ་རྣམ་པ་ཚོ་ག་རེ་མཐོང་གི་རེད་ཟེར་ན་དཔེ་ཆ་བཞག་ན། Desktop or Windows ལབ་འདུག་འདི་ཡིན་གཅིག་མིན་གཅིག་མནན་དགོས་དེ་དཔེ་གལ་ཆེན་པོ་རེད། འདི་མནན་དུས་ག་ལ་ཌེ་སི་ཊོབ་ཁོ་རང་མནན་དགོས་རེད། རེད་བ། དཔེ་ཆ་གཞན་པ་ཅིག་འདུག་བ། དཔེར་ན་པ་ཝར་པོའིན་ཊི་དང་འདི་འདྲ་མནན་པ་ཡིན་ན་པ་ཝར་པོའིན་ཊི་གཅིག་པོ་མ་གཏོགས་གཞན་པ་མཐོང་གི་ཡོད་མ་རེད། འདི་བྱེད་དུས་ག་ལ་ཡག་ཤོས་དེ་ག་རེ་རེད་ཟེར་ན་སི་ཀི་རིན་ཁོ་རང་ཤེར་བྱས་ན་ཡག་ཤོས་རེད། ཀམ་པུ་ཊར་ཁོ་རང་ཤེར་བྱས་ན་ཡག་ཤོས་རེད་བ། གློག་ཀླད་ཁོ་རང་ཁ་ཐུག་ཁོ་རང་ཤེར་བྱས་ན་ཡག་ཤོས་རེད། འདི་ནེམ། འདི་ཡོད་རེད་བ། ཤེར་མ་བྱེད་སྔོན་ལ་མདའ་འདི་ཡར་ཁ་ཐུག་ཡར་ཡར་འདྲ་ཅིག་ཁ་ཐུག་ཡོད་རེད་རེད་བ། ཤེར་བྱས་ནེམ་ཡོང་དུས་ག་ལ་མདའ་འདི་མར་ཁ་ལོག་གི་རེད་བ། མར་ཁ་ལོག་པ་དང་རང་ཚོ་ཀམ་པུ་ཊར་ནང་ལ་ལྟ་ཡོང་དུས་ག་ལ། དེ་འོག་ལ་མཐོང་གི་རེད། དེ་འདི་ནེམ་དགོས་རེད་ད་ལོ། ཨོ་ཁེ། ཐུགས་རྗེ་གནང་། ཨ་ནི་ད་ལྟ་འདི། གློག་ཀླད་ཀྱི་དཔེ་ཆ་བཞག་ཡོད་ན་ད་ལྟ་འདི་ད་དངོས་སུ་སྟོན་གྱི་འདུག་ལོ། དངོས་སུ་ག་རེ་སྟོན་གྱི་ཡིན་ཟེར་བ་ཡིན་ན། དཔེ་ཆ་བཞག་ན་ང་ད་ལྟ་འདི་ལ་འགྲོ་ཟེར་བ། ཨེག་ཊི་བི་ཊི་བེལ་ཨེ་ཀའུན་ཊི་ལ་འགྲོ་ཟེར་བ། བེལ་ཨེ་ཀའུན་ཊི་ནང་ལོགས་ལ་དེ་རིང་གཅིག་པོ་གཅིག་གིས་ང་ལ་ག་ཚོད་སླེབས་ཤག་ད་ལྟ་དེ། ང་ལན་ལེན་རྒྱུ་ཚང་མ་དེ་དེ་རིང་གཅིག་པོ་གཅིག་གིས་འདི་ཚང་མ་ལན་ང་སླེབས་ཡོད་རེད་རེད་བ། ཨ་ནི་འདི་ནང་བཞིན་གྱི་ད་ལྟ་འདི་ཕར་བཏང་རྒྱུ་ཡིན་ན་རེད། ཨ་ནི་ཁྲེལ་དཔེར་ན་འདི་གི་ང་ལན་ཅིག་བྲིས་འདུག་བ། ད་ག་འདྲ་མ་འདྲ་འདི་ནང་ལོགས་ལ་བེལ་ཨེ་ཀའུན་ཊི་ནང་ལ་ཚང་མ་ཅིག་སླེབས་ཀྱི་རེད། འདི་ལ་ཕིཌ་བྲིས་ཤག་འདུག་བ་དེ། My activity སུ་ངའི་གཅིག་པོ་ག་ཅིག་ཡིན་འདི་བྱེད་དགོས་ཀྱི་ཡོད་ན་རེད། ཨ་ནི་ཚང་མ་དེ་བདམས་དགོས་ཀྱི་ཡོད་ན་འདི་རེད་བ། ད་ག་འདྲ་མ་འདྲ་འདི་ལ་ཡོད་རེད། འདི་ལ་ཅེཊ་ང་མི་26གིས་ང་ལ་ཅེཊ་བྱས་འདུག་བ། དཔེ་ཆ་བཞག་ན་དེ། དེ་26གི་ཅེཊ་རྒན་རྟ་མགྲིན་གྱིས་བྲིས་ཤག་ནི་དེ་ག་རེ་ཡིན་ན་རེད། ཅེཊ་བྱས་ཚང་མ་དེ་འདི་ན་སླེབས་ཡོང་གི་རེད་ཞུ་ཡ་རེད་བ། རྣམ་པ་ཚོ་ལྟ་དགོས་ཀྱི་རེད་བ། ཨ་ནི་འདི་ང་ཚོ་གི་ནང་འཇོག་དགོས་རེད། ཨེ་སའིན་མེན་ཊི་རེད་བ། ཨེ་སའིན་མེན་ཊི་དེ་དཔེ་ཆ་བཞག་ན། སློབ་ཚན་བརྒྱད་པ་རྒན་གྱི་སློབ་ཚན་གྱི་ནང་འཇོག་བསྐུར་འདུག་བ། ནང་འཇོག་བསྐུར་དུས་ག་ལ་སློབ་ཚན་བརྒྱད་པ་གི་ནང་འཇོག་བསྐུར་ཤག་བསྟན་འཛིན་འཛོམས་པ་གིས་ཨ་ནི་ད་ལྟ་བར་དུ་ལག་པ་འཆང་མི་འདུག་རེད་བ། བསྟན་འཛིན་འཆི་མེད་ཆོས་འཛོམས་ཀྱིས་ལྟ་ཤག་རེད་བ། འདི་གི་འདི་རེད་བ་ཅིག་ནི་བསྟན་འཇོག་དུས་བསྟན་འཛིན་གྱིས་ད་ལྟ་ཧེན་ཌལ་བྱེད་ས་འདུག་བེད་སྤྱོད་བཏང་ཚད་ཁ་ཕྱེ་ས་འདུག་བ། ད་ད་ལྟ་འདི་དཔེ་ཆ་བཞག་ན་དགེ་རྒན་གྱིས་ཚང་མ་ཧ་གོ་གི་རེད་དེ་མཐོང་གི་འདུག་བ་དེ། དགེ་རྒན་ཚང་མ་ཧ་གོ་གི་རེད། ད་ད་ལྟ་ང་ཚོ་ད་ལྟ་བར་དུ་ལ་ཅིག་ག་ལ་བ་ད། ང་ཚོ་གི་སློབ་གྲྭ་འདི་གསར་པ་ཆགས་ཡོང་གི་རེད། སློབ་གྲྭ་གསར་པ་ཆགས་དུས་ག་ལ་ད་ མང་པོ་ཅིག་ཞེ་པོ་ཅིག་པར་ཤ་མ་ནེམ་གི་ཡོད་མ་རེད་བ། ལྷོད་ལྷོད་བྱས་ནས་བཞག་དགོས་རེད། ནས་མ་འོངས་པ་གི་ཚད་གཞི་དེ་གི་ཐོག་ལ་ང་ཚོ་གི་ནང་ཆོས་བསྐུར་བ་དེ་གཙང་མ་གཙང་རྐྱང་འགྲོ་གི་རེད་ཞུ་ཡ་ཡིན། ཡ། ད་འདི་གི་རྗེས་ལ་ད་མང་པོ་ཅིག་སྐད་ཆ་དྲིས་ཀྱི་རེད་ཡ། འོ་རྒན་ལགས་ཨ་ནི་འཛིན་གྲྭ་ག་དུས་ཚུགས་དགོས་པ་རེད། རྒན་ལགས་འཛིན་གྲྭ་ག་དུས་ཚུགས་དགོས་པ་རེད། རྒན་ལགས་ཨ་ནི་ངེད་ཀྱི་ཀ་ལེན་ཌར་རྙེད་ཀྱི་མི་འདུག་ལབ་དུས་ག་ལ་ལམ་སང་འཛིན་གྲྭ་ག་དུས་ཚུགས་དགོས་པ་རེད། ད་འཛིན་གྲྭ་ཤོར་ཤོར་བྱས་ར། ད་དཔེ་ཆ་ན་སྤྱི་ཟླ་3པའི་སྤྱི་ཟླ་4པའི་གི་ཏ་རིག་3ལ་འཛིན་གྲྭ་ཡོད་རེད། 3དང་4ལ་འཛིན་གྲྭ་ཡོད་རེད། སྔོན་ལ་ཨ་ནི་ང་ཚོ་ལ་སྐད་ཆ་མ་དྲིས་སྔོན་ལ་རྣམ་པ་ཚོ་སྐུ་མཁྱེན་ཡིན་གཅིག་མིན་གཅིག་གི་སོ་སོ་ག་པར་ཕེབས་དགོས་རེད་ཟེར་ན་ཀ་ལེན་ཌར་འདུག་བ། དེ་ཀ་ལེན་ཌར། ངས་རི་མོ་བྱས་བྲིས་དགོས་རེད་བ། དེ་ཀ་ལེན་ཌར་དེ་ལ་ཕེབས་རེད་བ། དེ་ལ་ཕེབས། དེ་ལ་ཕེབས་ཚར་བའི་རྗེས་ལ་ཨ་ནི་རྣམ་པ་ཚོ་འདི་འདྲ་ཅིག་ཤར་གི་རེད་བ། འདི་འདྲ་ཅིག་ཤར་གི་རེད། འདི་འདྲ་ཅིག་ཤར་གི་རེད། འདི་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། འདི་འདྲ་ཅིག་ཤར་གི་འདུག་བ། ད་འདི་ལ་ཨ་ནི་རྣམ་པ་ཚོ་གི་ད་ཚང་མ་མཐོང་གི་ཡོད་རེད་བ། ཚང་མ་མཐོང་གི་ཡོད་རེད། ཡིན་ནའི་འདི་ནང་ལོགས་ནས་གལ་ཆེ་ཤོས་ཤིག་ག་ཚོད་འདིར་ད་week ལབ་མཁན་ཅིག་འདུག་བ། དེ། week ལབ་ཡ་དེ། week ལབ་ཡ་དེ་བདུན་ཕྲག་གང་ཚ་ཉི་མ་བདུན་རེད་བ། ཨ་ནི་work week ལབ་ཡ་དེ་ག་རེ་རེད་ཟེར་ན་ཉི་མ་ལྔ་གཅིག་པོ་རེད་ད་ལོ། ཉི་མ་ལྔ། ད་མཐོང་སོང་བ་དེ། གཟའ་ཟླ་བ། གཟའ་མིག་དམར། གཟའ་ཟླ་མིག་དམར་ལྷག་པ་ཕུར་བུ་པ་སངས་མ་གཏོགས་མཐོང་མི་འདུག་ཨ། ད་ཉི་མ་ག་ཚོད་མཐོང་སོང་དེ། གཅིག་གཅིག་གཉིས། གསུམ། བཞི། ལྔ་མ་མཐོང་མ་སོང་བ། ད་ངེད་ཀྱི་work week ནི་week ལ་ཕར་འགྲོ་དགོས་རེད་བ། week འགྲོ་དུས་ག་ལ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་ཆགས་སོང་བ། ཉི་མ་བདུན་ཐོན་སོང་བ། ཉི་མ་བདུན་མཐོང་དུས་ག་ལ་གཞི་ནས་རང་ཚོ་མཐོང་གི་རེད། ད་ག་ཡིན་ཟེར་ན་རང་ཚོ་ག་ཅིག་སློབ་གྲྭ་མང་ཆེ་བ་དེ་གཟའ་སྤེན་པ་ཉི་མ་ལ་སྦས་བཞག་བ། གཟའ་ཉི་མ་གཟའ་སྤེན་པ་ཉི་མ་ལ་ཕར་ཆགས་བསྡད་ཀྱི་ཡོད་རེད་བ། འདི་ནང་བཞིན་གྱི་དེ་ལ་ཨ་ནི་week ལ་ནེམ་རེད་བ། week ལ་ནེམ་ནི་སོ་སོ་གི་ད་ཉི་མ་ག་ཅིག་བཞག་ན་འགྲིག་གི་རེད། དཔེ་ཆ་བཤད་ན། ཉི་མ་བཞག་སོང་། ཉི་མ་གཅིག་ག་བཞག་སོང་། ཉི་མ་གཅིག་བཞག་དུས་ག་ལ་ད་འདི་སྒང་ལ་ནེམ་ར་དེ། སྤྱི་ཟླ་3པ་འདུག་བ། སྤྱི་ཟླ་3པའི། སྤྱི་ཟླ་3པའི་གི་ད་སྤྱི་ཟླ་4པའི་གི་ཏ་རིག་3ལ་ནེམ་གི་རེད་བ། ད་ཏ་རིག་4 ཏ་རིག་3ནང་ལོགས་ལ་འདི་ཏ་རིག་3ཉི་མ་གཅིག་གཅིག་པོ་བཞག་པ་ཡིན་ན་རང་ཚོ་འདི་ཚང་མ་མཐོང་གི་འདུག་བ་དེ། ང་དཔེ་ཆ་སྤྱི་ཟླ་3པ་ནང་ལོགས་ལ་སྤྱི་ཟླ་4པའི་གི་ཏ་རིག་3ཉིན་མོ་དེ་ལ་ང་ལ་འདི་ཚང་མ་འཛིན་གྲྭ་ཚང་མ་ཡོད་རེད། འདི་ལ་འཛིན་གྲྭ་གཅིག་ཨ་ནི་འདི་ལ་འཛིན་གྲྭ་གཅིག་ཨ་ནི་འདི་ལ་འཛིན་གྲྭ་འདི་ཀ་ལེན་ཌར་ཚང་མ་འཛིན་གྲྭ་ཁེངས་བསྡད་འདུག་ངེད་ཀྱིས་ད་ལྟ་འདི་དམ་འཛིན་བྱས་ཏེ་འཛིན་གྲྭ་ཚང་མ་དམ་འཛིན་བྱེད་དགོས། དུས་ཚོད་གཅིག་ནང་ལོགས་ལ་དཔེ་ཆ་བཞག་པ་ཡིན་ན་རྒན་བཀྲ་ཤིས་ཚེ་རིང་ལ་འཛིན་གྲྭ་ཚུགས་ཀྱི་ཡོད་རེད། རྒན་མཚམས་པོ་ལ་འཛིན་གྲྭ་ཚུགས་ཀྱི་ཡོད་རེད། རྒན་ལྷག་པ་ཚེ་རིང་ལ་འཛིན་གྲྭ་ཚུགས་ཀྱི་ཡོད་རེད། འདི་ནང་བཞིན་གྱི་འཛིན་གྲྭ་ཀ་དང་ཁ་རེད་བ། ཨ་ནི་མཚམས་པོ་ཀ་དང་ཁ། ལྷག་པ་ཚེ་རིང་ཀ་དང་ཁ་རེད་བ། འདི་ནང་བཞིན་གྱི་དབྱིན་ཇི་གི་འཛིན་གྲྭ། ཨ་ནི་མཉམ་པོ་ལ་ང་ཚོ་གི་ད་ལྟ་འདི་དྲི་བ་དྲིས་ལན་བཏང་ཡ་བརྗོད་བ་ད་ལྟ་འདི་ནི་འགོ་ཚུགས་ཀྱི་ཡོད་རེད་བ། ད་འདི་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་གལ་ཆེ་ཤོས་ཅིག་ག་རེ་རེད་ཟེར་ན། རྣམ་པ་ཚོ་ཡིན་གཅིག་མིན་གཅིག་གི་རེད་བ། ངེས་པར་དུ་མཁྱེན་དགོས་པ་ཅིག་ག་རེ་རེད་ཟེར་ན། འདི་ལ་ནེམ་རེད་བ། འདི་ལ་ནེམ་དུས་ག་ལ་དེ་འདི་ལ་གཉིས་མཐོང་གི་འདུག་བ། join། རང་ཚོ་join མ་གཏོགས་ཡོད་རེད་བ། edit ཡོད་མ་རེད། ག་ཅི་ལབ་ན་སྐད་བཏང་མཁན་མ་རེད་བ། ང་སྐད་བཏང་མཁན་ཡིན་ཙང་གཞུག་གུ་ལ་edit དེ་གཉིས་ཀ་མཐོང་གི་འདུག་བ། འདི་གི་རྗེས་ལ་རྣམ་པ་ཚོ་ག་རེ་ནེམ་དགོས་སོང་། join ལ་ནེམ་དགོས་རེད་དེ། join ལ་ནེམ་རེད་བ། join ལ་ནེམ་དུས་ག་ལ་ཨེ་འདྲ་ཅིག་མཐོང་གི་རེད་ད་དེ། དཔེ་ཆ་བཞག་ན་ད་ལྟ་ངའི་བི་ཌིའོ་དེ་བརྙན་དེ་བཀག་བཞག་ད། ད་འདི་འདྲ་ཅིག་མཐོང་སོང་ཨ་དེ། འདི་འདྲ་ཅིག་མཐོང་གི་རེད། འདི་བྱེད་དུས་ག་ལ་འདིའི་ནང་ལོགས་ལ་རྣམ་པ་ཚོ་གིས་ཉན་དགོས་དེ་ག་རེ་རེད་ཟེར་ན་ཚང་མ་ལ་ཁོ་ཁྱད་ཆོས་རེ་རེ་ཡོད་ཡོད་བཞིན་པ་ཆགས་བསྡད་ཀྱི་ཡོད་རེད་བ། དཔེ་ཆ་བཞག་པ་ཡིན་ན། མང་ཆེ་དེ་འདྲ་ལེན་དགོས་ད་དེ། computer audio ལབ་ཀྱི་འདུག་ཀམ་པུ་ཊར་གྱི་སྐད་ནི། ཀམ་པུ་ཊར་སྐད་ཅིག་ཡོད་རེད་བ། ཀམ་པུ་ཊར་ནི་སྐད་དེ་ཕྱི་ལོགས་མར་སླེབས་ཡ་ཅིག་ཡོད་རེད་བ། འོ་འདི་ལ་ནེམ་ཡ་རེད། འདི་ལ་རྟགས་ལ་ནེམ་དགོས་ད་ལོ། འདི་ལ་ཅི་ནེམ་དགོས་རེད། འདི་ལ་ཅི་ནེམ་དགོས་རེད། འདི་གི་རྗེས་ལ་འདི་ལ་འདི་མཐོང་གི་འདུག་བ་དེ། འདི་སྐད་བཀག་ཡ་དང་སྐད་སེལ་ཡ་དེ་རེད་ད་ལོ། སྐད་བཀག་ཡ་དང་སྐད་སེལ་ཡ་རེད། རེད་བ། ཨ་ནི་འདི་སྐད་ཆེན་པོ་བཟོ་ཡ་དང་ཆུང་ཆུང་བཟོ་ཡ་དེ་རེད་ད་ལོ། ཆེན་པོ་བཟོ་ཡ་དང་ཆུང་ཆུང་བཟོ་ཡ་དེ་རེད་བ། ད་ངེད་ཀྱི་སྐད་འདི་ཚུར་ཆེན་སྐད་བཏང་དགོས་རེད་བ། ཨ་ནི་སྐད་འདི་ཆེན་པོ་བཟོ་བཟོ་ཡ་དེ། ད་འདི་གི་རྗེས་ལ་རྣམ་པ་ཚོ་ལ་ཅིག་ག་ལབ་རེད། external ལབ་རེད་བ། external mic or speaker ལབ་ཀྱི་འདུག་བ། གལ་སྲིད་སྐད་བཀག་ཡ་དང་སྐད་བཏང་ཡ་འདི་ཕྱི་ལོགས་ནས་འདི་འདྲ་ཡོད་པ་ཡིན་ན་ཨ་ནི་འདི་ལ་ནེམ་དགོས་རེད། འདི་ལ་ནེམ་ཚར་གཞུག་ལ་འདི་ལ་ནེམ་དུས་ག་ལ་འདི་རྣམ་པ་ཚོ་འདི་སྒང་སླེབས་སོང་བ། device setting ལབ་ནི་ཤར་གྱི་འདུག་བ། device setting ལབ་ནི་ཨ་ནི་འདི་ནང་ལོགས་ཀྱི་ག་ལ་འཕྲུལ་ཆས་ཀྱི་འབྲི་སྟངས་ལབ་དགོས་རེད་བ། ཨ་ནི་འདི་ལ་audio ལབ་ཀྱི་འདུག audio ལབ་ན་སྐད་ཅིག་ཡོད་རེད་བ། internal mic ལབ་ན་ཀམ་པུ་ཊར་ཁོ་རང་ནང་ལོགས་ཡོད་རྒྱུ་གི་ཨ་ནི་མའིག་དེ་ལབ་དགོས་རེད་བ། ཨ་ནི་ཕྱི་ལོགས་ལ་ཡོད་རྒྱུ་ད་ང་ལ་གཅིག་གཉིས་གསུམ། གཅིག་གཉིས་གསུམ་བཞི་འདུག་བ། ད་ང་ག་རེ་བདམས་ད་རེད་བ། ཨ་ནི་འདི་ནང་བཞིན་གྱི་སི་པི་ཀར་ལབ་ཀྱི་འདུག་བ། སི་པི་ཀར་ལབ་དུས་ག་ལ་སྐད་འགྲོ་ས་ཅིག་ཡོད་ར། ཕྱི་ལོགས་འགྲོ་ས་ཅིག་ཡོད་ར། ཨ་ནི་སྐད་འགྲོ་ས་དེ་སོ་སོ་ཡང་བདམས་ཡ་རེད་བ། སོ་སོ་ག་རེ་བདམས་གི་ཡོད་ན་རེད། ད་དེ་སོ་སོ་གི་དེ་ག་རེ་ཡོད་མེད་ཧ་གོ་དགོས་རེད་བ། འོ་འདི་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་ཞུ་ར། འདི་ནང་བཞིན་གྱི་ད་ལྟ་ཀེམ་ར་ལབ་ཀྱི་འདུག་བ། ཀེམ་ར་དེ་ད་པར་ཆས་ཅིག་ཡོད་ར། བི་ཌི་ཡོ་དེ་བི་ཌི་ཡོ་ཀེམ་ར་ཅིག་ཡོད་ར། འདི་སོ་སོ་བདམས་ཡ་ད་སོ་སོ་ལྟ་བ་རེད། སོ་སོ་ག་རེ་ཡག་ག་ཡོད་ན་འདི་བདམས་ཡ་རེད། ང་འདྲ་བོ་བྱས་ན་ཕེ་སི་ཊའིམ་ཀམ་པུ་ཊར་ཁོ་རང་ག་ཅིག་འདི་ཅིག་གློག་ཀླད་ཁོ་རང་ག་ཅིག་ཅིག་ཡོད་རེད། གཞན་པ་ཕྱི་ལོགས་ག་ཅིག་འགག་བསྡད་ཡོད་ར། ད་འདི་གི་རྗེས་ལ་ང་ཚོ་ཡང་བསྐྱར་དེ་ལ་ཡོང་གི་ད་ལོ། ད་དེ་སླེབས་སོང་ཨ། འདི་དེ་དེ་ལ་མནན་ནི། ཁོ་ག་པར་སླེབས་སོང་ན་ཁོ་འདི་ཡིན་ནི་ཡར་འགྲོ་སོང་ཨ་དེ། རྒྱུ་མཚན་འདི་འདྲ་ཅིག་འདི་ནི་འདི་ལ་མནན་ཡོང་དུས་ག་དེ་སླེབས་རེད་ད་ལོ། ད་འདི་གི་རྗེས་ལ་ང་ཚོ་དེ་སླེབས་སོང་ཨ། དེ་སླེབས་དུས་ག་ལ་འདི་ལ་སྐད་དེ་ཚུར་བཏང་། སྐད་དེ་ཆེན་པོ་བཟོ། རེད་བ། འདི་ནང་བཞིན་གྱི་ད་བི་ཌི་ཡོ་ཅིག་ཡོད་ར། བརྙན་ཅིག་འདུག་བ། འདི་དང་བི་ཌི་ཡོ་ཅིག་འདུག་བ། བི་ཌི་ཡོ་དེ་ཤར་གི་འདུག་བ། བི་ཌི་ཡོ་ཤར་ཡ་དེ་ལ་ཨ་ནི་བི་ཌི་ཡོ་དེ་ཚུར་ཁ་ཕྱེ་རེད་བ། ད་བི་ཌི་ཡོ་ཁ་ཕྱེ་དུས་ག་ལ་ད་རྣམ་པ་ཚོ་འདི་རེད་ད། ཨོ་ད་འདི་རྒྱབ་ལོགས་དེ་ཚོ་གཙང་མ་ཡག་པོ་ཞེ་དྲག་མི་འདུག་ཨ་ནི་ང་རྒྱབ་ལོགས་བརྗེ་པོ་རྒྱག་གི་ལབ་ན་འདི་ལ་བེག་གྷ་རའུན་ཌི་ལབ་གི་འདུག་དེ་བེག་གྷ་རའུན་ཌི། བེག་གྷ་རའུན་ཌི། བེག་གྷ་རའུན་ཌི་ལབ་ན་རྒྱབ་ལོགས་ཅིག་ར། རྒྱབ་ལོགས་ཀྱི་ད་ཨེ་ཕེག་ཊི་དེ་ཚོ་འདི་ཁ་ཕྱེ་བ་ཡིན་ན། འདི་ལ་ཁ་ཕྱེ་ཚར་གཞུག་གུ་ལ་ལམ་སང་ག་རེ་སླེབས་ཀྱི་རེད་ཟེར་ན་མནན་མ་ད་ལམ་སང་འདི་ཚོ་སླེབས་ཀྱི་རེད་དེ། རེད་བ། ད་སོ་སོ་བེག་གྷ་རའུན་ཌི་དགོས་ཀྱི་མེད་ན་འདི་ནི་མེད་རེད་བ། ད་འདི་རྒྱབ་ལོགས་ཀྱི་ད་ལྟ་འདི། སོ་སོ་མདུན་འདི་གཙང་མ་མཐོང་བ་ཅིག་རྒྱབ་ལོགས་འདི་ཡག་པོ་མ་མཐོང་བ་འདི་བཟོ་བཟོ་ཨ། འདི་འདྲ་ཆགས་བསྡད་ཀྱི་འདུག་བ། འདི་ནང་བཞིན་གྱི་ད་ང་འདི་འདྲའི་སྒམ་པོ་འདི་བདམས་དགོས་ཀྱི་ཡོད་ན་རེད། འདི་པག་འདི་འདྲ་བདམས་དགོས་ཀྱི་ཡོད་ན་རེད། འདི་ནང་བཞིན་གྱི་ག་རེ་བདམས་དགོས་ཀྱི་ཡོད་ན་འདི་བྱས། འདི་གི་རྗེས་ལ་ད་ཚང་མ་ཚར་ཚར་ཡི་རྗེས་ལ་རྣམ་པ་ཚོ་ག་རེ་མནན་དགོས་རེད་ཟེར་ན། འདི་མནན་དགོས་རེད། Join now། Join now ལབ་ན་ནང་ལོགས་ཡར་འཛུལ་བ་ཅིག་རེད་བ། ནང་ལོགས་ཡར་འཛུལ་བ་ཅིག་རེད་བ། གལ་སྲིད་ཇོ་ཡིན་བྱེད་སྙིང་མ་བྲོ་བ་ཡིན་ན་ཨ་ནི་ཀེན་སེལ་མནན་རེད་བ། དེ་ཀེན་སེལ་མནན་རེད་བ། ཀེན་སེལ་དེ་འདུག་བ། ད་ང་ཇོ་ཡིན་ནའོ་ཅིག་རེད། ཇོ་ཡིན་ནའོ་ལབ་དུས་ག་ལ་ད་ང་ནང་ལོགས་འཛུལ་ཚར་རེད། ནང་ལོགས་འཛུལ་ཚར་དུས་ག་ལ་ད་ང་ར་ག་ཅིག་མཐོང་གི་ཡོད་རེད་བ། ང་ར་ག་ཅིག་མཐོང་གི་ཡོད་རེད། ཨ་ནི་རང་ཚོ་འགྲོ་བཞིན་ད་ལྟ་འདི་གཞུག་གུ་ལ་དེ་སླེབས་ཀྱི་དེ། དེ་ལ་མི་ཚང་མ་སྐད་བཏང་རྒྱུ་ཚང་མ་ཅིག་འདུག་བ། སྐད་བཏང་རྒྱུ་ཚང་མ་དེ་དེ་ལ་མཐོང་གི་རེད་བ། དེ་ལ་མནན་སོང་བ། མི་ཚང་མ་དེ་ངས་མཐོང་གི་འདུག་བ་དེ། དེ་ལ་མནན་མི་འདུག་ག་ལ། དེ་ལ་མནན་མི་འདུག་ག་ལ་ཤི་སོང་བ། དེ་ལ་ཡང་བསྐྱར་མནན་པ་ཡིན་ན། འདི་མནན་དུས་ག་ལ། འདི་མནན་དུས་ག་ལ་ག་རེ་སླེབས་འདི་ཚང་མ་མཐོང་གི་རེད་དེ། དེ། ཚང་མ་མཐོང་གི་འདུག་བ། དེ་རེད་ར། འདི་ནང་ལོགས་ལ་ཡར་བསྐྱུར་ཡ་ཡིན་ན་རེད། མར་བཏོན་ཡ་ཡིན་ན་རེད། ཨ་ནི་གང་ལྟར་མ་ལྟར་འདི་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན་ར། འདི་ནང་བཞིན་གྱི་འདི་འདུག་བ། འདི་གི་རྩིས་གཞི་འདི་ལ་ག་རེ་རེད་ཟེར་ན་སྐད་ཆ་བཤད་ཡ་ཅེཊ་བྱེད་ཡ་ཅིག་འདུག་བ། ཅེཊ་བྱེད་ཡ་ལ་ད་ངས་འདི་ལ་ཡི་གེ་ཅིག་བྲིས་པ་ཡིན་ན་ཨ་ནི་ཡི་གེ་ག་རེ་བྲིས་ཀྱི་ཡིན་ན་རེད། འདི་ནང་ལོགས་ལ་ཚོགས་འདུ་འདི་ནང་ལོགས་ལ་མཉམ་ཞུགས་བྱེད་མཁན་ཚང་མ་འདི་གང་ལྟར་མ་ལྟར་མཐོང་བསྡད་ཀྱི་རེད་ཞུ་ཡ་ཡིན་ར། ད་འདི་ཡི་རྗེས་ལ་ད་ལྟ་འདི་ངས་ལབ་པ་ནང་བཞིན་གྱི་རེད། ད་ལྟ་ང་ཚོ་གི་འདི་འདུག་བ་དེ། འདི་དེ་ག་རེ་རེད་ཟེར་ན་ཧའི་ལབ་ཀྱི་འདུག་བ། ད་འདི་ལ་ཧའི་ལབ་ཡ་ལ་ཨ་ནི་དེ་ལག་པ་བརྐྱང་ཡ་རེད། ཨ་ནི་གད་མོ་ཤོར་ཡ་རེད། ལག་པ་བརྡབ་ཡ་རེད། ཨ་ནི་སྙིང་སྤྲད་ཡ་རེད། ཨ་ནི་ཡག་པོ་འདུག་ལབ་ཡ་རེད་བ། འོ་འདི་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་ཞུ་ཡ་རེད་བ། ད་ང་ཚོ་ད་ལྟ་འདི་ཚོགས་འདུ་འགྲོ་བ་ཡིན་ན་ཨ་ནི་འཚང་ཁ་མ་རྒྱག་པ་ཅིག་ཨ་ནི་གང་ལྟར་མ་ལྟར་ཚོགས་འདུ་ཡིན་ན་རེད། སློབ་གྲྭ་ཡིན་ན་རེད། ཕྲུ་གུ་ག་རེ་གོན་དགོས་རེད་ཟེར་ན་ལག་པ་བཀྱག་ཡ་རེད། རེད་བ། དེ་ནང་བཞིན་གྱི་ཨ་ནི་གད་མོ་ཤོར་ཡ་རེད། ལག་པ་བརྡབ་ཡ་རེད། ཨ་ནི་དགའ་བོ་སྤྲད་ཡ་རེད། རེད་བ། འདི་ཚང་མ་དེ་འདི་ནང་ལ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། འདི་ནང་བཞིན་གྱི་ད་ལྟ་འདི་འདུག་བ། འདི་བི་ཌི་ཡོ་ཀེམ་ར་བྱས། བི་ཌི་ཡོ་ཀེམ་ར་དེ་བི་ཌི་ཡོ་ཡར་སྤར་ཡ་དང་མར་སེལ་ཡ་དེ་ཆགས་བསྡད་ཀྱི་ཡོད་རེད། རེད་བ། ད་ལྟ་འདི་ངའི་བི་ཌི་ཡོ་འདི་ད་ལྟ་སྤར་བཞག་འདུག་བ། ད་ང་མར་སེལ་དགོས་རེད་བ། དེ་སེལ་དུས་ག་ལ་འདི་མཐོང་གི་མི་འདུག་བ། སེལ་དུས་ག་ལ་མཐོང་གི་མི་འདུག་བ། འདི་བྱེད་དུས་ག་ལ་ད་ལྟ་ང་འདྲ་བོ་ཅིག་ནས་སྤར་སོང་བ་དེ། སྤར་དུས་ག་ལ་ད་དེ་ལ་མནན་མི་འདུག་ག་ལ། དེ་ལ་མནན་མི་འདུག་ག་ལ་ཨ་ནི་འདི་འདྲ་ཤར་གི་དེ་མཐོང་གི་འདུག་བ་དེ། འདི་གི་རྒྱུ་མཚན་འདི་ལ་རེད་ད་ལོ། ད་ང་སེལ་གི་ད་དེ། ང་མེད་པ་ཆགས་སོང་ཨ། ད་སྤར་སོང་ཨ་དེ། འོ་དེ་བི་ཌི་ཡོ། རྒན་ལགས་ཀྱིས་བི་ཌི་ཡོ་སྤར་ལབ་སོང་ན་ཀེམ་ར་དེ་སྤར་ལབ་ན་འདི་རེད་ད་ལོ། འདི་ནང་བཞིན་གྱི་སྐད་བཀག་ཡ་དེ་འདི་རེད་དེ། སྐད་བཀག་ཡ་དེ་དེ། དེ་ལ་མནན། དེ། དེ་ལ་མནན་དུས་ག་ལ་ཨེ་འདྲ་ཆགས་སོང་ཨ་དེ། འདི་བྱེད་དུས་ག་ལ་སྐད་བཀག་ཚར་དེ་དེ། རེད་བ། འདི་ནང་བཞིན་གྱི་ད་ལྟ་དེ་རྣམ་པ་ཚོ་གལ་ཆེ་ཤོས་ནང་ཤོས་ཤིག་ག་ཟེར་ན། སི་ཀི་རིན་ཤེར་ལབ་ཀྱི་འདུག་སི་ཀི་རིན་ཤེར་དེ། དེ་ལ་མནན། དེ་ལ་མནན་ཚར་གཞུག་ལ་དེ་མ་མནན་སྔོན་ལ་མདའ་དེ་ཡར་ཁ་ལོག་འདུག་བ་དེ། ད་གིན་ལབ་པ་ནང་བཞིན་གྱི་མདའ་དེ་ཡར་ཁ་ལོག་དེ་རེད་བ། ད་དེ་ལ་མནན་མི་འདུག་ག་ལ་ག་རེ་ཆགས་ཟེར། ཁོ་མདའ་དེ་མར་ཁ་ལོག་སོང་བ་དེ། མར་ཁ་ལོག་སོང་བ། མར་ཁ་ལོག་ཚར་ཡི་རྗེས་ལ་ཁོ་དེ་ལ་འདྲ་ཅིག་ཤར་ཚར་ཡི་རྗེས་ལ་མར་ཁ་ལོག་སོང་། ཁོ་ལ་དེ་གཞུག་གུ་ལ་དེ་འདྲ་ཅིག་མཐོང་གི་རེད་དེ། འདི་འདྲ་ཅིག་མཐོང་སོང་། ད་ད་ལྟ་ང་འདྲ་བོ་བྱས་ན་ག་རེ་ཁ་ཕྱེ་ཤག་ཟེར་ན། སི་ཀི་རིན་ཝན་ཁ་ཕྱེ་ཤག་རེད། འདི་ཡོད་ར། ཝིན་ཌོ་སི་ཁོ་རང་ཁ་ཕྱེ་ཤག་རེད། ཝིན་ཌོ་སི་དེ་ད་ལྟ་མའི་ཀོ་རོ་སོཕ་ཊི་ཊིམ་ཆགས་བསྡད་ཀྱི་ཡོད་རེད། འདི་ཝའིཊ་བོཌ་འདི་གཞན་པ་འདི་འདྲ་ཆགས་བསྡད་ཀྱི་འདུག་པ་ཝར་པོའིན་ཊི། ད་འདི་རྒྱུ་མཚན་ག་རེ་ཁྱད་པར་ག་རེ་ཡོད་རེད་ཟེར་ན། འདི་ཡོད་ར་ཀམ་པུ་ཊར་གང་ཟག་རེད་བ། ཀམ་པུ་ཊར་གང་ཟག་ཁ་ཕྱེ་ཤག་རེད། ཀམ་པུ་ཊར་གང་ཟག་སྟོན་ཡོང་གི་རེད། འདི་Microsoft Team གཅིག་པོ་ཅིག་སྟོན་གི་རེད། རེད་བ། འདི་བྱེད་དུས་ག་ལ། ད་འདི་ག་རེ་སྟོན་གི་རེད། Microsoft Team འདི་གཅིག་པོ་སྟོན་ཡ་ན་ཅིག Team མ་གཏོགས་གཞན་པ་དེ་ནས་མཐོང་གི་མ་རེད། ད་མང་ཆེ་དེ་ཡག་ཤོས་དེ་ག་རེ་ཟེར་ན་འདི་རེད། ད་ལྟ་འདི་ང་ཚོ་གི་སྟོན་ཡ་ཅིག་རེད་བ། འདི་སྟོན་པ་ཡིན་ན། ཀམ་པུ་ཊར་ནང་ག་རེ་སྟོན་གྱི་ཡོད་ན་ཕལ་ཆེར་ཐོན་བསྡད་ཡོད་རེད་བ། ད་མ་འོངས་པ་ལ་ཡག་པོ་མགོ་ཚོས་མཁན་དེ་འདྲ་ཆགས་པ་ཡིན་ན་ད་ནི་གདམ་ཡས་མང་པོ་ཡོད་རེད་བ། དེ་ནང་བཞིན་གྱི་ད་ལྟ་དེ་འདི་རེད་བ། ད་ལྟ་དེ་ཚོགས་འདུ་ག་ཅི་ཞིག་དེ་ལ་དེ་བྱེད་རེད་བ། ད་དེ་screen share མེད་པ་བཟོས་ན་ད་ག་རང་དེ་བྱེད་འདི་ག་ལ་ནེམ། ད་དེ་མར་ཐོན་དགོས་ཀྱི་འདུག་ན་དེ་ལ་ནེམ་རེད་བ། ད་ང་ཤེས་སོང་བ། དེ་གི་དེ་བརྙན་དེ་མར་བསད་སོང་བ། ད་རྣམ་པ་ཚོ་ག་རེ་གལ་ཆེ་ཤོས་ཆགས་བསྡད་ཡོད་རེད་ཟེར་ན། ད་ད་ལྟ་དཔེ་ཆ་བཞག་ན་རང་ཚོ་ལ་དེ་ཚོགས་འདུ་དེ་ག་ལ་ད་དེ་Microsoft Team དེ་ཁ་ཕྱེ་རེད་བ། ཁ་ཕྱེ་རེད་བ། ཁ་ཕྱེ་ཚར་ཡི་རྗེས་ལ་ཨ་ནི་Calendar ལ་འགྲོ་རེད་བ། Calendar ནས་ཨ་ནི་དེ་ལ་ནེམ། ཨ་ནི་join in བྱེད་རེད་བ། ཨ་ནི་ཁོ་ནང་ལ་འཛུལ་འགྲོ་གི་འདུག་བ། ལས་སླ་པོ་འདུག་བ། ཞེ་དྲག་དཀའ་ལས་ཁག་པོ་མི་འདུག་འདི་ད་ངས་མ་ད་ཁ་རྒྱག་ཟེར་བ་ད། ད་ད་ལྟ་ག་རེ་རེད་ཟེར་བ་ཡིན་ན། ཨ་ནི་ང་ཚོ་གི་རྩིས་གཞི་དེ་དཔེ་ཆ་བཞག་ན་ད་ལྟ་དེ་Teams ནང་ལོགས་ལ་འགྲོ་བ་ཡིན་ན། Microsoft Team ནང་ལ་འགྲོ་བ་ཡིན་ན། འདི་ང་ཚོ་གི་ད་ལྟ་འདི་ཆགས་བསྡད་ཡོད་རེད། སེར་བྱེས་དྲ་ཐོག་སློབ་གྲྭ་སྔོན་འགྲོ་ཁ། འཛིན་གྲྭ་དང་པོ། སྔོན་འགྲོ་ཁ་བྱེད་ར། འཛིན་གྲྭ་དང་པོ་ཁ། ཀ། གཉིས་པ། དང་པོ། སྔོན་འགྲོ། ཡང་འདི་ད་ང་ཚོ་བ་གི་སྡེ་ཚན་ད་ར་འདི་ནི་འདི་ཆགས་བསྡད་ཡོད་རེད། རང་ཚོ་ལ་ད་ལྟ་འདི་ཡོད་མ་རེད། གཞུག་གུ་ལ་རང་ཚོ་སླེབས་ཡོང་གི་རེད་བ། ད་ལྟ་འདི་ཨ་རི་ག་ཅིག་རེད། སྦེལ་ཇམ་ག་ཅིག་རེད། ནེ་དར་ལན་ག་ཅིག་རེད། ཨི་ཊ་ལི་ག་ཅིག་རེད། སུའི་ཙི་ལན་ག་ཅིག་ཧྥ་རན་སི། སི་པེན་འདི་ཆགས་བསྡད་ཀྱི་འདུག་བ། འདི་བྱེད་དུས་ག་ལ་གཞུག་གུ་ལ་རྣམ་པ་ཚོ་ད་རང་སླེབས་ཡོང་གི་རེད་ཞུ་ཡིན། འདི་ནང་བཞིན་གྱི་ད་ལྟ་འདི་གལ་ཆེ་ཤོས་ནང་ནས་ཆེ་ཤོས་ཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཀེ་ལེན་ཌར་འདི་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། རེད་བ། ཨ་ནི་འདི་ག་ལ་ད་མང་པོ་ཅིག་གིས་ད་ག་ལ་བ་རེད། འདི་ལ་སོ་སོ་གི་འདི་འདུག་བ། འདི་ལ་ཡིན་གཅིག་མིན་གཅིག་གིས་ག་རེ་བླུག་དགོས་པ་རེད་ཟེར་ན། ཁ་ཤས་ཀྱིས་འདི་བླུག་གི་འདུག་བ། ག་ས་འདི་སེ་ར་བྱེས་ཀྱི་ID འདི་མ་བླུག་པ་བྱས་Gmail དང་Hotmail འདི་བླུག་གི་འདུག་ཨ་ནི་ཕྱི་ལོགས་ག་ཅིག་འདི་ནས་བླུག་གི་འདུག་བ། ཕྱི་ལོགས་ག་ཅིག་འདི་ནས་བླུག་ན་ཨ་ནི་ང་ཚོ་གིས་སྐད་བཏང་ཐུབ་ཀྱི་མ་རེད་ཞུ་ཡ། ཡིན་གཅིག་མིན་གཅིག་རང་ཚོ་ག་རེ་བླུག་དགོས་པ་རེད་ཟེར་ན། སེ་ར་བྱེས་ག་ཅིག་བླུག་དགོས་འདི་དཔེ་གལ་ཆེན་པོ་རེད་ཞུ་ཡ་རེད་བ། འདི་བྱེད་རེད་བ། ད་འདི་འདྲའི་འདྲ་བོ་ཅིག་ཕལ་ཆེར་ཡིན་ས་རེད་བསམ་ས་འདྲ་བོ་ཅིག་འདུག་འདི་སྐོར་ད། གཞན་པ། ཨོ་ཁེ། ད་ད་ར་འདི་རེད། ད་མ་འོངས་པ་གི་རྩིས་གཞི་འདི་གི་ཐོག་ལ་དཔེ་ཆ་བཞག་པ་ཡིན་ན། ད་ལྟ་ང་ཚོ་གི་དགེ་རྒན་གྱི་བློ་ཚོད་ཆ་བགོས་པ་ལ་ནི་ད་འདི་ཆགས་བསྡད་ཡོད་རེད། བློ་ཚོད་ཆ་བགོས་པ་དེ་འདི་ཆགས་བསྡད་ཡོད་རེད། བློ་ཚོད་ཆ་བགོས་པ་ནང་ལོགས་ལ་ཨ་ནི་དཔེ་ཆ་བཞག་པ་ཡིན་ན། བློ་ཚད་ཞིབ་འཇུག་ཟིན་པ། བློ་ཚད་ཞིབ་འཇུག་མ་ཟིན་པ། རེད་བ། བློ་ཚད་སློབ་ཁྲིད་ཀྱི་ག་ས། ཞོར་འདེགས་སློབ་དེབ་བྱས་ཨ་ནི་འདི་ཆགས་བསྡད་ཀྱི་འདུག་བ། འདི་ཚང་མ་འདི་ན་སླེབས་བསྡད་ཀྱི་རེད། གང་ལྟར་མ་ད། ཟླ་བ་རེ་རེ་གི་ཨ་ནི་བློ་ཚོད་ཀྱི་ཟླ་བ་རེ་གི་བློ་ཚོད་ཀྱི་ཆ་བགོས་བྱེད་རེད་བ། འདི་བྱེད་རེད་བ། བློ་ཚོད་ཆ་བགོས་མ་ཟིན་ད་འདི་ནང་ལ་དགེ་རྒན་ཚང་མ་གི་མིང་ཡོད་རེད། དེ་ལ་མཐོང་གི་འདུག་དེ་ང་ཚོ་དགེ་རྒན་ཚང་མ་འདི་ཆགས་བསྡད་ཀྱི་ཡོད་རེད། ཨོ་ཡ། ད་རྣམ་པ་ཚོ་ད་ལྟ་དེ་སྤུ་གུ་རྙིང་པ་དེ་ཚོ་མང་ཆེ་ཧ་གོ་གི་ཡོད་རེད། སྤུ་གུ་གསར་པ་དེ་ཚོ་ད་ཧ་མ་གོ་བ། ད་ནི་ཕ་མ་དང་དགེ་རྒན་འདི་ནང་བཞིན་གྱི་ད་ང་ཚོ་སེ་ར་བྱེས་ཀྱི་དྲ་ཐོག་སློབ་གྲྭ་Teams ནང་འབྲེལ་བ་ཡོད་མཁན་ཚང་མ་གིས་སྐུ་མཁྱེན་བརྙན་ཐུང་དེ་མགོ་ནས་རྐུབ་བར་ལ་གཟིགས་རོགས་གནང་ཞུ་ཡ་རེད་བ། ཨ་ནི་ང་ཚོ་ཡང་བསྐྱར་ཡང་བསྐྱར་འཛོམས་དགོས་པ་བྱེད། ཨ་ནི་ང་ཚོ་གི་ད་ལྟ་དེ་ཉི་མ་གཅིག་རང་ཚོ་སྐད་བཏང་གི་རེད། ཨ་ནི་དེ་དུས་ག་ལ་དྲི་བ་དྲིས་ལན་བཏང་གི་རེད། ཨ་ནི་ག་འདྲ་ག་འདྲ་ཆགས་ཡོད་འདུག་ད་ལྟ་འདི་ཆ་ཚང་མགོ་ཚོས་འདུག་མི་འདུག་ང་ཚོ་ཏན་ཏན་ལྟ་གི་ཡིན་ཞུ་ཡ་ཡིན་རེད་བ། ག་ཡེ་ཟེར་ན་དྲ་ཐོག་སློབ་གྲྭ་དེ་འཛུལ་ཡ་ལ་ང་ཚོ་གྲ་སྒྲིག་བྱེད་མཁན་གཅིག་པོ་གིས་འགྲིག་གི་ཡོད་མ་རེད། སྤུ་གུ་གཅིག་པོ་གིས་འགྲིག་གི་ཡོད་མ་རེད། ཕ་མ་གཅིག་པོ་གིས་འགྲིག་གི་ཡོད་མ་རེད། ཨ་ནི་ཚང་མ་གིས་མཉམ་རུབ་ཀྱི་དོན་བྱེད་དགོས་དེ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན།